ལྷན་རྒྱས་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་བདེ་ཐང་ཡིན་ཤག་རེད། ང་ཤིང་ཁ་ར་སྤེན་པ་ཡིན། རྟ་ཕོ་ད་རིང་ང་རྟ་ཕོ་ནས་བཞུགས་ཀྱི་ཡོད། ད་རིང་རྟ་ཕོ་ལ་ཡ་དམིགས་བསལ་གྱི་རྟ་ཕོ་དགོན་པ་ནང་ལོགས་ལ་ཡ་གནས་ཆུང་སྐུ་མདུན་ཕེབས་ཡོད་རེད། ད་གནས་ཆུང་ཕེབས་ཚར་ཞེས་ཤག་ད་དགེ་འདུན་ཁག་དང་བླ་མ་ཁག་དང་ཁོང་རྣམ་པ་ཚོ་ལ་ཡ་ཚོགས་འདུ་དང་ཕྱག་ལས་གནང་དང་གནང་བཞིན་པ་རེད་ཤག་ཞུ་ཡ་ཡིན། ད་ལྟ་དེ་ལ་ཡ་མི་མང་མང་པོ་ཞིག་ཕེབས་ཤག་ཞུ་ཡ་ཡིན། འདུག་དངོས་གནས་ཧ་ལས་པ་ཕེབས་ཤག་ད་ལུང་པ་འདི་ལ་ཡ་གཡས་གཡོན་ལ་ཡ་ལུང་པ་གསུམ་འདུག་གྲོང་གསེབ་གསུམ་འདུག་ཞུ་ཡ་ཡིན། ལ་རི་བྱས། ཨ་ནི་རྟ་ཕོ་བྱས། སྤོ་ལ་ཡ་ས་ཆ་གསུམ་འདུག་ད་ས་ཆ་གསུམ་གྱི་མི་མང་དེ་ཚོ་ཆ་ཚང་འགྲོ་ཤི་ད་དེ་ལ་ཡ་ད་རེས་སླེབས་ཡོད་པ་འདྲ་འདུག་ཞེས་ཞུ་ཡ་ཡིན། མི་མང་པོ་ཞིག་ཕེབས་ཤག་ཞུ་ཡ་ཡིན། དེ་ཡ་ད་རྟ་ཕོ་དགོན་པ་གི་གེ་ཊི་རེད་ཞུ་ཡ་ཡིན། ད་རྒྱལ་སྒོ་དེ་དེ་རེད། མེན་རྒྱལ་སྒོ་དེ་དེ་བྱས། དེ་ནས་དུ་བྱས་བྱས་ད་དེ། ད་དེ་ཡ། མཆོད་རྟེན་ཆེན་པོ་ཞིག་བྱས། མི་མང་མང་པོ་ཞིག་ཕེབས་ཤག་ད་རེས་དངོས་གནས། སྤུ་གུ་དང་ད་ནང་མི་ཚང་མ་སླེབས་ཤག་རེད་ད་རེས། ཨོ་ཆེ་ཆེ། སྟོ། ཨོ་ལགས་སོ། ད་རྣམ་པ་ཚོ་དེ་ལ་ཡ་ད་དེ། རྟ་ཕོ་གི་ནི། དུང་དཀར་དབང་ཆེན་མཆོད་རྟེན་རེད་ཞུ་ཡིན། ད་དེ་ལ་ཡ། རྟ་ཕོ་ལ་ཡ་རྣམ་པ་ཚོ་མཁྱེན་མདོག་ཁ་པོ་རེད། དུས་འཁོར་དབང་ཆེན་གནང་ཡོད་རེད་བ། དུས་འཁོར་དབང་ཆེན་1989ལ་ཡ་གཅིག་གནང་ཤག་དེ་ནས་ནི་ཨ་ནི་1999ལ་ཡ་གཅིག་གནང་ཤག་ཞུ་ཡིན། ད་ངས་ནོར་མེད་པ་ཡིན་ན། འོ་འདུག་ད་དེ་ཡ་དུས་འཁོར་དབང་ཆེན་གྱི་མཆོད་རྟེན་དེ་འདུག་སེ་རེད་ཤག་ད་མི་ཚོ་ད་དེ་ནས་ནི་ཡ་གནས་ཆུང་སྐུ་མདུན་འདུག་སེ་མཇལ་ཁ་ཆེད་དུ་ནི་འདུག་སེ་རུ་སྒྲིག་ནས་བཞུགས་ཤག་ཞེས་ཞུས་ཡིན། ངས་གཅིག་རུ་ཞིག་ག་འགྲོ། འདི་ཡ་གནས་ཆུང་གི་ཡ་ནི་གནས་ཆུང་ས་གོང་དང་གོང་དང་རྟ་ཕོ་ཨ་ནི་དགོན་པ་རྙིང་པ་རེད་ཤག་ཞུ་ཡ་ཡིན། ད་འདི་གེ་སི་ཧའུ་སི་དང་དེ་འདྲ་བཟོས་ཤག་དེ་དགོན་པ་རྙིང་པ་རེད་ཤག་དེ་ལ་ཡ། རྟ་ཕོ་དགོན་པ་ལ་ཡ་མཛད་སྒོ་ཆེན་པོ་ཞིག་འདུག་ཞུ་ཡ་ཡིན། ད་དེ་ལ་ཡ། ཡུལ་མི་ད་ཡོད་པ་བྱས། ད་ནང་བཞིན་གྱི་ཡ་ཊུ་རི་སི་མང་པོ་སླེབས་ཤག་ཞུ་ཡ་ཡིན། ཨ་ཁེ་ལ། ཁྱོད་སྒོ་ཐོག་ནས་ཉལ་ཡོད་རེད། སྒོ་ཕྱེ་མ་སོང་ནི་ཉལ་ཡོད་ཀྱི་རེད་བསམ། ཨ་ལེ། ཤེས་ངས་ཁྱོད་རང་བསྡད་ས་ཡི་ཕ་གིའི་སློབ་གྲྭ་གི་མཉམ་དུ་མཇལ་ཁ་ཡོང་ནས་སློབ་གྲྭ་མཉམ་དུ་བསྡད་ལ་གསུངས་སོང་། ཡག་པོ་བྱུང་སོང་། ད་རེས་ཡང་པར་སི་རྒྱག་ཡོད་རེད། པར་པ་དོན། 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 རེད་རེད་རེད། པར་པ་དོན་ལས་ཀ་མང་དང་། རེད་རེད་རེད། ཁོ་རང་ཨ་ཅཱརྱ་བསྟན་འཛིན་རྡོ་རྗེ་ལགས་རེད། ད་གསེར་ཁོང་སློབ་གྲྭ་གི་ཨ་ནི་ཨེགས་པི་རིན་སི་པལ་རེད། ད་སློབ་སྤྱི་ཟུར་པ་རེད་ཞུ་ཡ་ཡིན། ཨོ་ལགས་སོ། ད་ཕལ་ཆེར་ཚར་བ་འདྲ་བོ་རེད་ཤག་ཚར་ཡིན་ན་ག་འདྲ་ཡིན། འདུག་སེ་རྣམ་པ་ཚོ་ད་དེ་རིང་ཡང་མི་མང་མང་པོ་ཞིག་སླེབས་ཤག་དཔེ་དགའ་པོ་བྱུང་བ་རེད། དེ་འདྲའི་མི་མང་པོ་སླེབས་པ་དེ་ལ་ཡང་ཐེངས་མ་དང་པོ་འདྲ་བོ་ཞིག་ཡིན་ང་མཐོང་བ། ངོ་ཤེས་པ་དེ་འདྲ་ཡོད་ན་སང་ལྷག་མ། ཨ་ལ་ས་ང་འདི་ནས་ནི་འདུག་མཚམས་བཞག་གི་ཡིན། འདུག་སེ་གོམ་པ་ཞིག་སྐོར་ར་རྒྱབ། འདུག་སེ་མཆོད་རྟེན་འདུག་སེ་འདི་ན་འདུག་བཞག་གི་ཡིན། མཚམས་བཞག་གི་ཡིན་ས། སྐུ་གཟུགས་ཐུགས་ཅག་གནང་དགོས་ཚེ་བླ་མའི་སྐྱབས་དགོས་ཚེ་ཚང་མ་བྱས་ཡོང་།